ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་། ཅིག་ཨ་རིའི་རླུང་འཕྲིན་ཁང་གཉིས་ཆ་ལ་དཀའ་ངལ་ཅིག་འཕྲད་དུས་སྒང་ལ། ཨ་ནི་ང་ཚོ་འདས་པའི་ཟླ་བ་ཁ་ཤས་རིང་ལ་བསམ་བློ་བཏང་དུས་སྒང་ལ། ད་མི་གཅིག་ལ་དཀའ་ངལ་ཅིག་འཕྲད་དུས་སྒང་ལ་བསམ་བློ་གསར་བ་ཅིག་བཏང་ཡག་གི་གོ་སྐབས་ཅིག་རག་གི་འདུག་བ། ཨ་ནི་དེ་འདྲའི་ཅིག་ལ་གཞི་བཞག་ནས་ཨ་ནི་སྒྲིག་འཛུགས་འདི་བཙུགས་ཡ་ཅིག་རེད། ཨ་ནི་སྤྱིར་བཏང་གི་ད་རྒྱལ་སྤྱིའི་བོད་ཀྱི་གསར་འགོད་སྒྲིག་འཛུགས་ཀྱི་ཅིག་བྱུང་རིམ་དང་ཨ་ནི་རྒྱབ་ལྗོངས་སོགས། ཨ་ནི་ང་ཚོ་ད་ལྟ་བར་དུ་ལས་ཀའི་སྒང་ལ་དཀའ་ལས་སྐྱོན་མཁན་ཨ་ནི་སྐུ་ངོ་བསྟན་འཛིན་བཀྲས་མཐོང་རྣམ་རྒྱལ་ལགས་ཀྱིས་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་གནང་གི་རེད། ལས་འགུལ་གསར་པ་དང་ཐབས་ཤེས་གསར་པ་རེད། སྒྲིག་འཛུགས་གསར་པ་བཙུགས་དུས་ཁོ་རང་ཡང་ལོ་རྒྱུས་རེ་ཕྲན་བུ་འབྱོར་བ་དེ་ཞུས་ན་གནད་འགག་འདུག་བསམ་གྱི་འདུག་གནད་འགག་དེ་ག་རེ་རེད་ཟེར་ན། སྒྲིག་འཛུགས་དེ་ང་ཚོ་ཚང་མས་མཉམ་རུབ་གནང་ཡག་གི་གོ་སྐབས་ཤིག་ཡོད་པ་ཅིག་དང་། རླུང་འཕྲིན་ཁང་གཉིས་སྒོ་བརྒྱབ་པའི་སྐབས་དེ་མི་མང་པོ་ཅིག་ལ་སེམས་འཚབ་བྱུང་བའི་རྣམ་འགྱུར་ཅིག་ཐོག་ནས་འདི་ཐོན་པ་རེད་བ། ཁོ་དེ་གནད་འགག་ཆེན་པོ་འདུག་ཞུ་ཡ་ཡིན། འདིའི་ནང་ལ་ཚོགས་པ་འདི་ཐོག་མར་བྱུང་སྟངས་དང་། ང་ཡི་འདིའི་ནང་ལ་ད་ལས་འགུལ་ནང་ཟེར་བ་རེད། མཉམ་པོ་དེ་ཡ་ཅིག་རོབ་ཙམ་ཞུས་ན་གཅིག་བྱས་ན་ཐུགས་ཕན་གསོས་ཡ་མེད་འགྲོ་བསམ་གྱི་འདུག་ད་ཚང་མས་མཁྱེན་གསལ་རེད་བ། ཟླ་ཉིན་དབྱིན་ཟླ་3པའི་ནང་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་རེད། VOA རེད། གཉིས་ཆ་སྒོ་བརྒྱབ། ད་ཐལ་ཚ་བས་ཚ་བཏང་བས་སུ་བྱས། འདི་ནང་ནས་ད་ཛ་དྲག་ཆེ་ཤོས་བོད་ནང་ལ་གསར་འགྱུར་ཕྱི་ལོགས་ནས་ག་གེ་འགྲོ་ཡ་མེད། བོད་ནང་ལ་ད་གསར་འགྱུར་དགོས་ཡ་གཙོ་ཆེ་ཤོས་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ག་པར་ཕེབས་འདུག་རྒྱལ་བ་རིན་པོ་ཆེ་བཀའ་སློབ་ག་རེ་གནང་འདུག་གསུང་ཆོས་ག་རེ་གནང་འདུག་ཟེར་ཡ་དེ་གཙོ་བོ་རེད། གཉིས་པ་དེ་བཙན་བྱོལ་ནང་བོད་པ་ཚོ་ག་རེ་བྱེད་ཀྱི་འདུག་ག་རེ་བཤད་ཀྱི་འདུག་ཟེར་ཡ་ཞིག་ད་དེ་གནད་འགག་དང་རྒྱུ་མཚན་ཞུ་མི་དགོས། ཡིན་ནའི་རྩ་ཆེན་པོ་ག་ཚད་ཡིན་པ་དེ་དེའི་དུས་ཚོད་ཅིག་སླེབས། ད་ང་ཚོ་རྒྱང་སྲིང་སྒོ་བརྒྱབ། དེ་བྱེད་དུས་ང་ཚོ་གཞན་པ་བྱེད་ཡ་ཡོད་མ་རེད་དེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལས་བྱེད་པ་རེད། ད་ག་ནང་བཞིན་VOA ལས་བྱེད་ཚོས་ད་ལྟ་བ་འབོད་སྐུལ་བྱེད་ཡག་གི་ལས་འགུལ་འགོ་ཚུགས་བྱས། ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ག་རེ་གནང་མ་གནང་ངས་ཞིབ་ཕྲ་ཞུ་ཡ་མེད་རེད་བ། ང་མང་ཆེ་VOA གི་ལས་བྱེད་མཉམ་པོ་ང་ཚོ་ཚོགས། ད་གང་ལྟར་འདྲ་པོ་འདྲ་པོ་རེད། ང་ཚོས་ཡི་གེ་བཏང་ཡག་གི་འབད་རྩོལ་བྱས། གཅིག་རྒྱལ་སྤྱིའི་ཚོགས་པ་སྐྱིད་སྡུག་ཁག་གི་རྒྱབ་སྐྱོར་གྱི་ཡི་གེ་འཚོལ། གྲོས་ཚོགས་ནང་ལ་ཡི་གེ་བཏང་ཡག་ཨ་ནི་རྒྱལ་སྤྱིའི་རྣམ་འགྱུར་ཆེ་ཙམ་ཡོང་ཡག་ལ་ང་ཚོས་ཡང་སྒྲིག་འཛུགས་ད་ག་སོ་ར་ཤོག་གུའི་སྒང་སྒྲིག་འཛུགས་ཟེར་བ་རེད་པས། རྒྱལ་སྤྱིའི་ཨ་ནི་འབྲེལ་མཐུད་ག་ས་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་སྒྲིག་འཛུགས་ཡིན་ཟེར་བྱས་ཡི་གེ་བྲིས་བྱས། དེ་བསྟན་འཛིན་ལྷུན་གྲུབ་ལགས་ང་ཚོས་Special Coordinator གནང་བྱས་འབོད་སྐུལ་བྱས། འདིའི་ནང་ལ་གཙོ་བོ་དཔེར་ན་ཝ་ཤིང་ཊོན་ད་གྲོས་ཚོགས་དང་ཕྱི་སྲིད་ལས་ཁུངས་འབྲེལ་བ་ཡོད་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ལྷན་ཁང་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གཅིག་བྱས་ན་ང་ཚོར་ཐུགས་ཕན་གསོས་པ་ཤུགས་ཆེ་ཤོས་ཅིག་དབུས་བོད་མིའི་སྒྲིག་འཛུགས་ངོས་ནས་སྲིད་སྐྱོང་དེ་ཐེངས་མ་ཁ་ཤས་ཤིག་ཕེབས། སྐུ་ངོ་ལྷན་རྒྱས་གྲོས་ཚོགས་དུ་བ་གནད་ཡོད་མི་སྣ་བྱས་ན། ཕྱི་སྲིད་ལས་ཁུངས་མི་སྣ་གནད་ཡོད་དེ་ཚོ་བྱས་ན། དེ་འདྲས་བྱས་བྱས་ང་ཚོ་ཚང་མས་ད་ག་ཟེར་བ་རེད། ཕྱོགས་མང་པོ་ཅིག་ནས་འབད་བརྩོན་གནང་བྱས་ཕལ་ཆེར་ནུས་པ་ཕྲན་བུ་ཐོན་མེད་འགྲོ་བསམ་གྱི་འདུག་ད་འདི་ང་ཚོས་རྒྱབ་ལྗོངས་ཆ་ནས་མཁྱེན་དགོས་འདུག་བསམ་གྱི་འདུག་ཨ་ནི་ཡིན་ནའི་འདི་ང་ཚོས་ཐབས་ཤེས་འདྲ་མི་འདྲ་བྱས་བྱས་ད་གསལ་ཁ་ཁྱོན་ཡོང་གི་མ་རེད་པ། ཟླ་བ་ནས་ཟླ་བ། ཨ་ནི་ཡིན་ནའི་ག་དུས་ཡིན་ནའི་ད་ང་དེ་སྤྱི་ཁང་དུ་བ་ཡིན་ནའི་རེད། ང་ཚོའི་ཚེས་བཟང་དུས་བཟང་རེད། ད་ག་ནང་བཞིན་ཤིང་བཟའ་རིན་པོ་ཆེ་གི་ཕ་གིའི་མཚམས་མཚམས་འཛོམས་ཀྱི་ཡོད་རེད། འབྲི་གུང་ཆོས་ཚོགས་ལྟར་སླེབས་དུས་ང་ཚོའི་ནང་ལ་འདྲ་མི་འདྲ་ད་ང་ཚོ་ད་ད་དུང་ཛ་དྲག་པོ་འདུག་ང་ཚོ་ད་འབད་རྩོལ་དང་ཐབས་ཤེས་ག་རེ་བྱས་ཡོད་རེད་གསུང་མཁན་མང་པོ་འདུག་ཁ་ཤས་ཀྱིས་ད་གསུང་ཡག་དེ་ཏོག་ཙམ་རྒྱས་དྲགས་འགྲོ་བྱས་བྱས་ད་བསྟན་པ་ཆབ་སྲིད་ཐུག་བཞག་ད་ཅིག་བྱེད་དགོས་འདུག་བསྟན་པ་ཆབ་སྲིད་ཟེར་དུས་ཕལ་ཆེར་དངོས་གནས་བྱས་ན་སོ་སོའི་སྦ་ཁུག་ཟིག་མེད་འགྲོ་བསམ་གྱི་འདུག་ད་ཡིན་ནའི་ཚིག་དེ་འདྲས་གསུང་གི་འདུག་ག་བསྟན་པ་ཆབ་སྲིད་ཐུག་བཞག་ད་ཅིག་བྱེད་དགོས་འདུག་བཏང་དགོས་འདུག་ཨ་ནི་ག་དུས་ཡིན་ནའི་ད་བྱེད་དགོས་རེད་བཏང་དགོས་རེད། ད་ང་ཚོ་གང་ཐུབ་ཐུབ་བྱེད་དགོས་རེད། ད་ཐོས་པ་ག་རེ་ཡོད་རེད་ཟེར་དུས་སུ་གཅིག་ལ་ཐོས་པ་ད་ང་ཚོ་བྱེད་ཡ་མི་འདུག་ཨང་། དྲང་པོ་ཞུས་ན། ཨ་ནི་ཡིན་ནའི་ད་ད་ལྟ་VOA གི་ལས་བྱེད་ཚོས་གཅིག་བྱེད་དགོས་རེད། RFA ལས་བྱེད་གཅིག་བྱེད་དགོས་རེད། ནུས་པ་སྤུངས་བྱས་བྱེད་དགོས་འདུག་ཨ་ནི་ང་ཚོས་ཐོས་པ་ག་རེ་བྱེད་ཡ་འདུག་ཨ་ནི་སྐད་ཆ་འདི་འདྲའི་གླེང་སློང་ཡོང་པའི་སྐབས་ལ་ཁག་ཅིག་གིས་མང་པོ་ཅིག་གིས་ད་གཞི་ནས་ད་ང་ཚོ་ལས་ཀ་ཤོར་བའི་འདིར་ད་འཚོ་བ་གསར་པ་ཞིག་ནས་གཅིག་ནས་ལས་ཀ་དེ་གལ་ཆེན་པོ་ཡིན་པ། གཉིས་ནས་ད་འདི་དངོས་གནས་བོད་དང་འབྲེལ་བ་ཡོད་པའི་ལས་ཀ་ཅིག་ཡིན་པ་ཅིག་ད་འཚོ་བ་གསར་པ་ཅིག་སླེབས་ཡོད་ས་རེད། ད་འདི་ཁ་ཤས་ལ་གཅིག་བྱས་ན་སྣང་མེད་བྱས་བྱས་རྒྱུན་རིང་པོ་མེད་པ་འདྲ། ད་ང་རས་དྲན་ཐོག་ཞུས་ན་རེད། ད་ང་RFA ཡོང་དུས་རེད། དེའི་རྗེས་ལ་VOA ཡོང་དུས་ངས་དང་པོ་ད་ག་ཚང་མ་ཞུ་གི་ཡོད། ཁྱེད་ཚོའི་ཕྱག་ལས་འདི་དངོས་གནས་བྱས་ན་གོ་སྐབས་བཟང་པོ་ཞེ་པོ་ཅིག་རེད། ང་ཚོ་ཚང་མ་ བོད་ཀྱི་ཐོག་ཅིག་བྱེད་མཁན་ཕྱིན་ས་བྱེད་ས་ཡོད་མ་རེད། ད་མི་ཚང་མ་ཞབས་ཕྱི་ཞུ་ག་ཕྱིན་ན་རྡ་རམ་ས་ལ་འགྲོ་དགོས་རེད། ཕ་གིའི་ནང་ལ་རྐུབ་བཀྱག་100་200་ཅིག་ལ་ཡོད་མ་རེད། ཨ་ནི་གཞན་པ་སྡིངས་ཆའི་འཛམ་གླིང་སྡིངས་ཆའི་སྒང་ཅིག་སྐད་རུ་བརྒྱབ་ཡིན་ན་སུ་གཅིག་གིས་ཉན་མཁན་མ་རེད། ད་དེ་ཉིན་རེ་ནས་ཉིན་རེ་བོད་དང་འབྲེལ་བ་འདི་འདུག་བ། འདི་ཕྱག་ལས་དེ་གལ་ཆེན་པོ་འདུག་བ། ངས་ད་ཞུས་པ་ཡིན། ད་RFA་ལས་བྱེད་ཚོས་མཁྱེན་གྱི་རེད། ང་དང་པོ་སླེབས་དུས་ནས་འདི་འདྲའི་ཞུས་པ་ཡིན། VOA་ལ་ཞུས་པ་ཡིན་ཏེ། ཁ་ཤས་ཁ་ཐུག་ལ་ཞེད་ཀྱི་འདུག་མང་པོ་སྣང་མེད་བཏང་བྱས། རྩིས་མེད་བཟོ་བྱས་འགྲོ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 ་བྱས། ཨ་ནི་ང་ཚོ་ལས་ཀ་ནས་བུད་དུས་ཨ་ནི་ཁ་ནས་བསྟན་པ་ཆབ་སྲིད་ཟེར་ཐོན་གྱི་འདུག་ང་། ད་གང་ལྟར་དེའི་བྱས་བྱས་ང་ཚོ་གླེང་སློང་མང་པོ་བྱུང་བྱས། ཨ་ནི་ཁ་ཤས་ཀྱིས་ད་བྱེད་དགོས་འདུག་བྱེད་ཀྱི་ཡིན་བཏང་གི་ཡིན་གསུང་གི་འདུག་ཨ་ནི་ད་དྲང་པོ་ཞུས་ན་རེད་བ། ང་RFA་ལས་ཀ་བྱས་ཡོད་རེད། VOA་ལས་ཀ་བྱས་ཡོད་རེད། འདི་མིན་པ་ང་འདས་པའི་ད་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཚོ་ལས་ཀ་བྱས་པ་རེད། ད་ཁྱེད་རང་གིས་འགོ་ཁྲིད་དགོས་རེད། ཁྱེད་རང་གིས་བྱེད་དགོས་རེད་ཟེར་ཡང་ང་ཨུ་ཚུགས་རྒྱག་མཁན་མང་པོ་འདུག་ཨ་ནི་ངས་ཐེངས་མ་མང་པོ་ཞུས། ད་འདི་ངས་བྱེད་ཡ་ཡོད་མ་རེད། ད་འདི་སྔ་མོའི་ལུགས་སྲོལ་བྱས་བྱས་མི་རྒན་པ་ཅིག་ཡིན་ནའི་མིང་ཡོད་པ་ཞིག་ལ་འགྲོ་བ་ལྟ། ཨ་འདིའི་ཤུལ་ང་ཚོ་ཅིག་འདི་འདྲ་ཡོད་མ་རེད། ད་བྱེད་ཀྱི་ཡིན་ན་མི་ཁ་ཤས་ཅིག་ཐོན་བྱས་ད་འགན་འཁྱེར་གྱི་ཡིན། ལས་ཀ་བྱེད་ཀྱི་ཡིན་ཟེར་དགོས་རེད། ངས་ཐེངས་མ་མང་པོ་ཞུས། ཁོས་འབོད་སྐུལ་ཞུས་པའི་ནང་ལ་ད་འདི་ནང་ལ་ཡོད་པའི་མི་སྣ་ཡོད་རེད། འདི་མིན་པ་ད་རེས་མ་ཕེབས་པའི་དེ་འདྲའི་མང་པོ་ཡང་ང་ཁ་པར་ཐོག་ནས་གསུང་གི་འདུག་ཅིག་བྱེད་ཀྱི་ཡིན་བཏང་གི་ཡིན་གསུང་གི་འདུག་ཨ་ནི་ངས་ག་དུས་ནས་ཞུ། ད་གནང་གི་ཡིན་ན་ཨ་ནི་ཕེབས་དགོས་རེད། ད་མཉམ་རུབ་བྱེད་ག་ཕེབས་དགོས་རེད། ཨ་ནི་ཁ་ཤས་ཁས་ལེན་གནང་འདུག་ཡང་ཁ་ཤས་དོན་ག་ལ་མི་དེ་དོན་གནང་ཐུབ་ཀྱི་མི་འདུག་རེད་བ། ད་དེ་གནས་ཚུལ་འདྲ་མི་འདྲ་སོ་སོ་སྒེར་གྱི་གནས་ཚུལ་ཡིན་གྱི་རེད་བ། ཨ་ནི་ཡིན་ནའི་ཕན་གྱི་འདུག་ན་ངས་ད་ཚང་མ་འབོད་སྐུལ་བྱེད་ཡ་ད་ཅིག་ང་ཚོ་འཛོམས་ཡ་ལ་ཕན་གྱི་འདུག་ན་ངས་འབོད་སྐུལ་བྱས་ཆོག་ཞེས་བྱས་འདི་ཞུས་པ་ཡིན། ཁོས་འདི་བྱས་བྱས་ཨ་ནི་ད་ལྷན་རྒྱས་ཚོ་ཐུགས་དྲན་གསོ་བར་ངས་སྤྱི་པའི་ཐོག་ལ་ད་ང་ཚོ་སྤྱི་པའི་ཐོག་ནས་ག་རེ་གནང་ཡ་འདུག་ཞེས་བྱས། ཚོགས་ཐུབ་ན་ཡག་པོ་འདུག་ཞེས་བྱས། ཨ་ནི་RFA་དང་VOA་ང་ཚོ་ལས་བྱེད་མང་པོ་འཛོམས་པ་རེད། འཛོམས་བྱས་ད་ག་རེ་བྱེད་ཡ་འདུག་ཟེར་དུས་རྡོག་རྡོག་ཞུས་པ་ཡིན་ན་ཚང་མའི་སེམས་ལ་གནད་དོན་དང་པོ་དེ་RFA་དང་VOA་བསྐྱར་གསོ་དགོས་ཀྱི་འདུག་ང་ཚོ་ཤུགས་རྒྱག་དགོས་ཀྱི་འདུག་གཉིས་པ་དེ་དེ་བསྐྱར་གསོ་མ་བྱུང་བའི་བར་དུ་ཨ་ནི་ང་ཚོ་ཚང་མ་ད་བོད་ནང་རྒྱང་སྲིང་དེ་ག་འདྲས་འགྲོ་དགོས་རེད། དེའི་ཐོག་ལ་ད་སོ་འབོད་སྐུལ་ཞུས་ནས་འབོད་སྐུལ་བྱེད་དགོས་འདུག་ཨ་ནི་སྒེར་གྱི་བཟོ་མཁན་དེ་འདྲས་ད་ཁ་ཤས་ཡོད་རེད་པ། དེ་དུས་ད་མང་ཆེ་གིས་མིང་སྨོས་གནང་ཡ་དེ་Radio Tibet་རེད། རྡ་རམ་ས་ལ་ནས་ཁོང་ཚོར་རོགས་པ་བྱེད་དགོས་འདུག་ཟེར་ཤུགས་ཆེ་འབོད་སྐུལ་འདི་རེད། ཁོས་དེའི་ཐོག་ལ་ང་ཚོ་གྲོས་བསྡུར་བྱས། ཨ་ནི་ལས་ཀ་དེ་ཚོ་ཚང་མ་འདྲ་མི་འདྲ་བྱེད་དུས་ད་ང་ཚོ་བྱེད་དགོས་རེད་བྱེད་དགོས་རེད་བྱས་བྱས་ལས་བགོས་བརྒྱབ་ནས་ནི་གཅིག་ནས་འགྲུབ་ཡ་ཡོང་གི་མི་འདུག་ཨ་ནི་རྩིས་ཁྲ་བཏང་མཁན་ཞིག་དགོས་རེད་པ། ལས་ཀ་བྱེད་དུས་ཨ་ནི་དེ་འདྲས་བྱེད་དུས་ག་འདྲས་བྱེད་ག་ཟེར་དུས་ཨ་ནི་དགོངས་འཆར་ཁ་ཤས་ནང་ད་ང་ཚོ་སྒྲིག་འཛུགས་རང་བཙུགས་བྱས་འདི་བྱེད་དགོས་རེད་ཞེས་གསུང་མཁན་མང་པོ་འདུག་ཨ་ནི་སྒྲིག་འཛུགས་བྱེད་དགོས་ཟེར་མཁན་ནང་ལ་ཡང་ང་འདི་ནང་ལ་ཡོང་དགོས་རེད་དེ་མང་པོ་གསུངས་འདུག་ཨ་ནི་ངས་ད་ཐེངས་མ་མང་པོ་ཞུས། ད་ང་ཚོའི་ད་ལྟ་རྒྱུན་ལས་ཡོད་ཚང་མས་མཁྱེན་གྱི་རེད། ད་ང་གཅིག་པོ་གིས་ཐུགས་ཕན་གསོས་ཡོང་གི་མ་རེད། ཁྱེད་རང་ཚོ་མི་ཉུང་མཐའ་བཞི་ལྔ་ཅིག་གིས་ད་ཡར་ནས་འདུག་ནས་ང་ཚོ་འབད་རྩོལ་བྱེད་ཀྱིན་དཀའ་ལས་རྒྱག་གི་ཡིན། ཁས་ལེན་གནང་དགོས་རེད་དེ་ཞུས་པ་ཡིན། ཁོ་རང་ཚོའི་ནང་ཁུལ་བཀའ་མོལ་བྱུང་བ་རེད། འདི་མིན་པ་ང་ཚོ་ཐེངས་མ་གཉིས་ཚོགས་དུས་ངས་ཚང་མ་ཞུས་པ་ཡིན། སྒྲིག་འཛུགས་འདི་འདྲའི་ཅིག་དགོས་རེད་ཟེར་ང་ཚོ་བསམ་འཆར་བསྡུར་བ་རེད་པ། དགོས་མ་རེད་ཟེར་མཁན་སུ་གཅིག་བྱུང་མ་སོང་། བྱུང་ན་ཡག་པོ་འདུག་གསུང་གི་འདུག་ཚང་མས། འདིའི་སྐབས་དེ་ད་ཡག་པོ་འདུག་ན་དང་བླངས་ཐོན་རོགས་གནང་། འགན་འཁྱེར་མཁན་དགོས་རེད། དཔལ་འབྱོར་བསྡུ་མཁན་དགོས་རེད། ལས་ཀ་བྱེད་མཁན་དགོས་རེད། མཚན་ཐོ་གནང་རོགས་གནང་། ཨ་ནི་ང་ཚོ་འདི་བྱེད་ཀྱི་ཟེར། འདི་ཕལ་ཆེར་ཚོགས་འདུ་རང་ཐེངས་མ་གཉིས་ནང་ང་ཚོ་འབོད་སྐུལ་ཞུས། འབོད་སྐུལ་ཞུས་བྱས། ཨ་ནི་ཕར་བྱས་ཚུར་བྱས་མཐའ་མ་རུ་དེ་ང་ཚོ་ད་འོ་ན་སྒྲིག་འཛུགས་བཙུགས་མཁན་བཙུགས་ཀྱི་ཡིན། འགན་འཁྱེར་མཁན་ཚོ་ཕེབས་རོགས་གནང་ཟེར་དུས་མི་དགུ་རེད་པ། དགུ་རེད་10་རེད། དགུ་འདུག་དགུའི་ནང་ལ་ང་བདག་གཅིག་བྱས། གཙང་པའི་འོག་ལ་བདག་གཅིག་བྱས། ང་ཚོ་ད་VOA་ངོས་འཇོག་ནས་བཟོ་རེད། པད་མ་རྡོ་རྗེ་ལགས་བྱས། བསྟན་འཛིན་ལྷུན་གྲུབ་ལགས་བྱས། བློ་བཟང་ཡེ་ཤེས་ལགས་བྱས། ཨ་ནི་རྡོ་རྗེ་ཐོགས་མེད་ལགས་བྱས། ཨ་ནི་RFA་ངོས་འཇོག་ནས་དཔལ་ལྡན་ལགས་བྱས། ཨ་ནི་པ་སངས་ལགས་བྱས། དེ་ནས་ཝོ་རན་སི་མིཐ་དང་ལྷུན་གྲུབ་ལགས་རེད་པ། འདི་དོན་གྲུབ་མེད་ལ། ཁོ་ཚོ་འདི་གས་འགན་འཁྱེར་གྱི་ཡིན་གསུངས་ཏེ། ཨ་ནི་ང་མཉམ་པོ་བཅར་བྱས་ང་ཚོ་ད་ཚོགས་པ་བཙུགས་ཡག་གི་སྒྲིག་འཛུགས་དེ་བྱས་པ་ཡིན། འདིའི་ནང་ནས་དམིགས་བསལ་ངས་ག་སོ་རེད་མིང་སྨོས་ཞུ་ཡག་དེ་ཝོ་རན་སི་མིཐ་རེད་པ། ཁོ་རང་ནམ་རྒྱུན་འདི་འདྲའི་འཛོམས་ཡག་དང་འདི་འདྲའི་ཁུར་རྒྱུན་ནས་ལེན་གྱི་མི་འདུག་ཨ། ནས་ཁྱེད་རང་ཚོ་སྒྲིག་འཛུགས་འདི་འདྲ་བཟོས་ན་ང་ཡང་འདི་ནང་འཛུལ། ང་RFA་གི་མི་ཡིན་ས། ཁོ་རང་ད་ལྟ་རྒྱུན་ལས་ནང་ལ་ཡོད་རེད། ད་ག་ནང་བཞིན་ལྷུན་གྲུབ་ལགས་ལྷན་རྒྱས་ཚོ་མཁྱེན་གྱི་རེད་པ། གསར་འགོད་པ་འདི་མ་རེད་པ། ནས་ལྷུན་གྲུབ་ལགས་ཀྱིས་ད་གནས་ཚུལ་འདི་ཚང་མ་གསན་གྱི་ཡོད་རེད་པ། ད་ཁྱེད་རང་ཚོ་སྒྲིག་འཛུགས་བཙུགས་འདི་འདྲ་ལས་ཀ་བྱས་ན་ངས་ཤེས་པ་འདི་དཔལ་འབྱོར་དང་འདི་འདྲའི་སྙན་ཞུ་བྲིས་ཡ་དང་ཟིན་བྲིས་བཟོ་ཡ་དང་རྩིས་ཁྲ་བཟོ་ཡ་དེ་རེད། ཕན་གྱི་ཡོད་ན་ང་ཡང་རོགས་པ་བྱེད་ཆོག་ཟེར་འདུག་ཕེབས་རེད། ཁོས་འདི་ངས་རྒྱབ་ལྗོངས་ཞུ་ཡ་དེ་ག་རེ་ཟེར་ན། ད་འདི་ཐུགས་ལ་བཞག་དགོས་ཀྱི་འདུག་ད་རེས་ད་འགན་འཁྱེར་མཁན་ནང་ང་ཚོ་མི་སུ་སུ་ཡོད་རེད། རེད་པ། མིང་སྨོས་ཐོག་ནས་ད་དེབ་སྐྱེལ་བྱས་པའི་ནང་ལ་ཚོགས་གཙོ་དཔལ་ལྡན་ལགས་རེད། དྲུང་ཆེ་དོན་གྲུབ་རྣམ་རྒྱལ་ལགས་རེད། དཔལ་འབྱོར་དོ་དམ་ལྷུན་གྲུབ་ལགས་བྱས། ཨ་ནི་རྒྱུན་ལས་ནང་ལ་བཞུགས་མཁན་རྡོ་རྗེ་ཐོགས་མེད་ལགས། པ་སངས་ལགས། ཝོ་རན་སི་མིཐ། ཨ་ནི་བསྟན་འཛིན་ལྷུན་གྲུབ་ལགས། ཡོད་མ་རེད། པད་མ་རྡོ་རྗེ་ལགས། ད་ལྟའི་སྐབས་དེ་ཐོའི་ནང་ལ་པད་མ་རྡོ་རྗེ་ལགས་ང་དང་བློ་བཟང་ཡེ་ཤེས་ལགས་ཡོད་མ་རེད། ག་རེ་བྱས་ཟེར་ན་ང་ཚོ་VOAགི་གནས་སྟངས་དེ་གཏན་འཁེལ་ཡོད་མ་རེད་པ། ཁོས་ཡིན་ནའི་དོན་དམ་ལ་ཚོགས་འདུ་ཡིན་ནའི་རེད། ལས་འགན་ནི་ཚང་མ་བཅར་གྱི་ཡོད། ཁོས་ང་ཚོ་དེ་འདྲའི་བཙུགས་ཡོད་རེད་དེ། ཚང་མས་ཐུགས་ལ་བཞག་ཡ་དེ་ང་ཚོ་ཚོགས་པ་དེ་ཡོང་སྟངས་དང་། སེམས་ཁུར་དང་དམིགས་ཡུལ་དེ་ག་ཚོད་རེད་ད། ཅིག་བོད་སྤྱི་ལ་ཕན་པ་བསམ་བློ་འཁོར་ཡ་དེ་ང་ཚོ་སྤྱི་ཡོངས་ཀྱི་ད་སེམས་ཁྲལ་དང་། དངངས་འཚབ་སྐྱེས་པའི་ནང་ནས་སྐྱེས་པ་ཞིག་རེད་ཞུ་ན་འགྲིག་གི་མེད་འགྲོ། ཁོས་འདི་འདྲ་ཡིན་ཙང་ཚོགས་པ་དེ་བཙུགས་མཁན་དེ་ང་ཚོ་མི་སུ་ཞིག་མགོ་བདེ་པོ་རུ་བཤད་ལས་ཀ་མེད་པ་བཟོ་བྱས་པ་ཞིག་ཟེར་ན་ནོར་འཁྲུལ་ཆེན་པོ་རེད་བསམ་འདུག་ང་ཚོ་ཚང་མའི་ཚབ་བྱས་བྱས་འདི་རེད་བསམ་འདུག་ཁོས་འདི་འདྲ་ཡིན་ཙང་འདི་རྒྱབ་ལྗོངས་ཀྱི་འདི་འདི་རེད། ཨ་ནི་ད་རེས་དེ་ང་ཚོ་འདི་ལྷན་རྒྱས་སུ་འཛོམས། ང་ཚོ་དེ་ཆོས་རྒྱལ་ཚོའི་མདུན་ལ་ཡོད་དུས་བོད་རྒྱལ་ཁབ་ཟེར་ཡ་ཡོད་རེད་པ། དངོས་གནས་བོད་རྒྱལ་ཁབ་ཀྱི་དོན་འདི་ད་ལྟ་འགྲུབ་ཡོད་མ་རེད། ཁོ་འདི་འདྲ་ཡིན་ཙང་ང་ཚོའི་ཕྱག་ལས་འདི་བོད་སྤྱི་ལ་ཕན་པའི་ནུས་པ་ཞིག་སླེབས་ཀྱི་རེད་བསམ་གྱི་འདུག་དཔེར་ན་ད་ལྟ་བར་དུ་ང་ཚོ་ཕྱག་ལས་མང་པོ་ཆབ་སྲིད་ཀྱི་ཕྱག་ལས་བྱུང་ཡོད་རེད། རེད་པ། དབུས་བོད་མིའི་སྒྲིག་འཛུགས། བཙན་བྱོལ་བོད་གཞུང་། ད་ག་ནང་བཞིན་མང་པོས་སྐུ་ལས་བསྐྱོན་བྱས་སློབ་གྲྭ་དང་ཤེས་རིག་དང་དེ་འདྲའི་སྐུ་ལས་བསྐྱོན་ཡོད་རེད། དེ་མིན་པ་ཁ་ཤས་གཞིས་ཆགས་དང་། རེད་པ། ཆོས་ཕྱོགས་དང་དགོངས་པ་བསྐྱོན། ད་གསར་འགོད་པའི་ལས་ཀ་དེ་ད་གཞི་ནས་ང་ཚོ་གཅིག་ནས་ཨ་རི་གཞུང་གི་གོ་སྐབས་ཤིག་རག་པ་རེད། འདི་མིན་པ་འདིའི་སྔོན་ལ་ཕྲན་བུ་ཕྲན་བུ་གསར་འགོད་ལས་ཀ་བྱེད་མཁན་ཡོད་རེད་དེ། ད་གསར་འགོད་པའི་ལས་ཀའི་ཐོག་ནས་བོད་སྤྱི་ལ་ཕན་ཡག་གི་དངོས་གནས་གོ་སྐབས་གསར་པ་ཞིག་རེད་བསམ་གྱི་འདུག་ང་ཚོ་ཚང་མ་ད་ངས་ཞུ་དགོས་ཡ་མི་འདུག་ཟེར། མང་པོ་ལོ་20 30་གསར་འགོད་པའི་ཕྱག་ལས་གནང་བ་རེད་པ། ཁོ་གསར་འགོད་པ་དང་གཏམ་བརྗོད་ཀྱི་རང་དབང་ཟེར་དེ་ག་ཚད་རྩ་ཆེན་པོ་ཡིན་པ་ཞུ་མི་དགོས་བྱས། ཨ་ནི་བོད་པའི་སྤྱི་ཚོགས་འདི་མ་འོངས་ང་ཚོ་བོད་མགྱོགས་པོ་སླེབས་ཀྱི་ཡིན་ནའི་འདྲ་མེད་ནའི་འདྲ། དམངས་གཙོའི་ལམ་སྲོལ་ཚད་ལྡན་ཅིག་མེད་ན། ང་ཚོ་ཕལ་ཆེར་ཡང་ཁུངས་འཁྱོལ་མ་རེད། ཡང་སྦོ་ལོག་ཡང་སྒོ་ཁྲ་ཤུ་རྩེ་ཡག་གི་འདི་ཡོང་གི་ཡོད་རེད་པ། ལུང་པ་ཚང་མའི་ནང་ཁོ་མ་འོངས་དངོས་གནས་བོད་མི་མང་དང་བོད་རྒྱལ་ཁབ་ཟེར་གཞི་རྟེན་ཡག་པོ་བྱུང་གི་ཡོད་ན། ད་ལམ་གསར་པ་དེ་དམངས་གཙོའི་ལམ་སྲོལ་དེ་ནང་འགྲོ་དགོས་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ཕེབས་པ་ནང་བཞིན་རེད། ཕུགས་རྒྱང་རིང་པོའི་ཐོག་གཟིགས་ན། འདི་ལ་ཕན་པ་ཅིག་དེ་རིང་ང་ཚོ་དེ་གསར་འགོད་པའི་རྒྱབ་ལྗོངས་ཡོད་པ་དང་འབྲེལ་བ་ཡོད་པ་ད་མི་སྣ་ཚང་མས་སྐུ་ལས་སྐྱོན་ཡག་གི་གོ་སྐབས་ངས་བལྟས་ན་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཁོས་དེ་འདྲ་ཡིན་ཙང་རྒྱབ་ལྗོངས་གནས་ཚུལ་ངས་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ།